རྒྱལ་སོང་ག་ལོ། གཟིམ་ཆུང་ཉི་མ་དྲོ་སོང་ག་ལོ། ཡ་ལོ་ལོ་སྒྲོལ་མ་ལོ། ཨ་ཁུ་བྱམས་པ་ཡོ་ཡེ། བྱམས་པའི་སྒྲོལ་མ་ཡོ་ཡེ། རྟ་ལ་ཅང་ཤེས་ཡོ་ཡེ། སྒ་ལ་གསེར་སྒ་ཡོ། ཡ་ལོ་ལོ་སྒྲོལ་མ་ལོ། དེ་རིང་ང་ཚོ་འཛོམས་སོང་ག་ལོ། འཛོམས་པའི་སྐལ་བ་ལྡན་སོང་ག་ལོ། ཡ་ལོ་ལོ་སྒྲོལ་མ་ལོ། ཨ་ཁུ་བྱམས་པ་ལོ་ཡེ། བྱམས་པའི་སྒྲོལ་མ་ལོ་ཡེ། རྟ་ལ་ཅང་ཤེས་ལོ་ཡེ། སྒ་ལ་གསེར་སྒ་ལོ། ཡ་ལོ་ལོ་སྒྲོལ་མ་ལོ། ཨ་ཁུ་བྱམས་པ་ལོ་ཡེ། བྱམས་པའི་སྒྲོལ་མ་ལོ་ཡེ། རྟ་ལ་ཅང་ཤེས་ལོ་ཡེ། སྒ་ལ་གསེར་སྒ་ཡོ། ཡ་ལོ་ལོ་སྒྲོལ་མ་ལོ། ཨ་ཡ། འདི་ཅིག་ཡ། ཁྱེད་ནང་མ་ལམ་ན་ཧོ། ལམ་གི་མེད། ད་ཡོང་གི་མ་རེད། ནང་མ་ད་མ་མཚོ་མོ་རེད་རེད། འོ་རེད་རེད་རེད། འོ་དེ་རེད། འོ་དེ་རེད། མར་ཁུ་མེད་རྒྱུ་ཆེ། མར་ཁུ་མེད་རྒྱུ་འདི་རེད། འདི་ཡག་ག་འདི་མར་ཁུ་མེད་རྒྱུ་འདི་རེད། ད་ཁོ་གཉིས་ཅིབ་ཅོག་ཅིབ་ཅོག་ཨ་གཉིས་ཅིབ་ཅོག་ཁ་ཆེ། ཁ་མ་སི། འདི་ཅི་ཆེ་ད་འདི་ད། ད་ཀི་ཆེ་ཤོས་འདི་ཟ་ཡིན་ན། འོ་འདི་ཁ་ཡོད་རེད་རེད། ཆེ་ཤོས་གང་ཡིན། ད་ཆེ་ཤོས་མི་འདུག་འོ་འདི་ཆེ་ཤོས་པ་པ་ཅི་ན་ཡིན་ཤོས། གཉིས་མོ་ལུག་ས་གོ། གཉིས་ཅུ་མོ་ལུག་ས་གོ་ཞེ། མོ་ལུག་ས་ཁྱེར་ཏེ་ཤོག་འོ་ད་ཡོད་མོ་ལུག་ན། ཁོང་ཅེ་ཁོང་ཅེ་ཅེ་ཅེ། འོ་དེ་ཅེ། ཡ་མེ་འདི་ཤོག་ཅིག་ཅོག་ཅེ་འདི་ཤོག་ཆེ་ཤོག་ཡ། ཐུ་མ་མ་ཐུ་མ་མ་རང་རང་། རེད་རེད་ཐུ་མ་མེ། མ་ཀ་ར་ཏེས་ཏེ། ཀ་ར་རེད། ཐུ་མ་མེ། འོ་ཐུ་མ་འོ་ཐུ་མ། ཚོ་བོད་ཀྱི་ཡུལ་དུ་ད་ཐེངས་མ་དང་པོ་སླེབས། མི་འདི། ཨོ་སྐྱིད་པོ་ཞིག་འདུག་བོད་ལ་སླེབས་རྒྱུ་འདུག་འདུག་དེ་ཧན་ལེ་གི་སྒང་ལ་སླེབས་མྱོང་ཡོད་མེད། ད་ད་རིང་ཐེངས་མ་དང་པོ་རེད། སྐྱིད་པོ་ཞིག་འདུག་དེ། ད་ཧ་ལས་པའི་དེ་ཡག་པོ་འདུག་ད་ལམ་ཐག་ཏོག་ཙམ་རིང་པོ་རེད་མ་གཏོགས་གཞན་པ་ད་དེར་སླེབས་ཚར་ན་དེ་ཁོ་རང་ད་ང་རང་ཚོ་བོད་རང་བཞིན་གྱི་ཚོར་བ་ཁོ་རང་དཔེ་མི་སྲིད་ཀྱི་སྤྲོ་པོ་འདུག་ད་འགྲོ་ས། དཔེ་སྐྱིད་པོ། ད་སྤུན་ཐུག་ད་གལ་ཆེ་ཤོས་ནི་ཨ་ཡང་ཐུག་ཚ་བོ་ག་ས་སྤུ་གུ་ཐུག་སྤུན་ཀྱག་ཐུག་ད་གྲོགས་པོ་ཚང་མ་མཉམ་དུ་དེ་འདྲའི་དུས་ཚོད་སྐྱིད་པོ་གོ་དེ་ལྷག་ག་གོ་ད་ཡ་ཡ་རིང་བ་ད་ག་ཚོད་ཚེ་ན་འདི་འདྲའི་ས་ཐག་རིང་པོ་རྡ་རམ་ས་འདི་ལས་སྐྱུག་ལ་ལྕགས་ད་འགོར་གི་རེད་བསམ་མ་ཡོང་། ད་ལྕགས་པོ་ཅི་ཡོང་གི་རེད་བསམ་དེ་ང་ཆུ་ཚོད་དེ་གཅིག་བཞི་པ་ལ་འོང་ཡིན། ད་གཙོ་བོ་ནི་ད་ཅི་ཡོད་ནི་མེད་ན་བྱང་ཐང་ས་དགུའི་ནང་ལ་ས་ཆ་མཐོ་ཤོས་དེ་ད་དེ་རེད། ཨ་ནི་ཤར་གྱི་ལྷོ་དེ་ལྷོ་བྱང་མ་གི་མཚོ་དེ་འོང་བ་དུ་ལྷོ་ལྷོ་མ་འདི་ ཕུ་ནས་ཆུ་སླེབས་འོང་ས་ལྟེ་བ་དེ་དེ་ཤུ་ཀྱུ་ཟེར་རེད། ད་འདི་ཤུ་ཀྱུ་ཟེར་ཡ་དེ་སྔོན་མ་མཚོ་ཁོ་རང་ཆུ་དྭངས་ཡོང་དོ། འདི་ལ་ཤུ་ཀྱུ་མཚོ་ཟེར། ཤུ་ཀྱུ་ཟེར་ཡ་ཁོ་པ་མཚོ་ཁོ་རང་མེད་རུང་ལས་དེ་ལ་ཤུ་ཀྱུ་ཟེར་ཐོགས་རེད། མཚོ་གཅིག་གི་ནང་ན་མཚོ་ལུག་བཞི་པོ་ཐོན་གི་རེད། མཚོ་གཅིག་གི་ནང་ན་དུག་མཚོ་ཟེར། ད་འདི་ཟེར་ཡ་གི་སྐབས་སྔོན་མ་གླིང་སེང་ཆེན་གེ་སར་གྱི་སྒྲུབ་དུས་ཀྱི་དུས་ལ་ག་རེ་ལབ་རེད་ཟེར་ན། བདུད་ཨ་སྐྱོང་རྒྱལ་པོ་བཏུལ་བའི་དུས་ལ་སྣོད་བཅུད་གཉིས་ཧོར་གུར་དཀར་གྱི་ནང་ནས་ཤོར་བ་གི་གེ་སར་རྒྱལ་པོ་གི་འདུལ་བའི་དུས་ལ་འོ་དེ་མཚོ་ཉོ་དེ་འདི་རེད་ལབ་ཀྱི་ཡོད་རེད། ད་སྲིད་པ་ཆགས་པའི་གང་སྙིང་འདུས་པ་འདི་རེད་ཟེར་གྱི་ཡོད་རེད། དེ་ཡིན་འགྲོ་མ་འགྲོ་གང་ཤེས། ཡིན་ན་ཡང་དེ་འདྲ་ལབ་ཀྱི་ཡོད་རེད། མགོ་ན་ཡོད་དེ། མགོ་ན་ཡོད་དོ། དང་པོ་ནས་མགོ་ན་དེ་ཤ་འདི་ད་ལྟ་ག་རེ། ལ་དུག་ལན་གཅིག་ལ་ཡོད་དོ། ལ་དུག་ཡིན་ས་རེད། ལ་གསར་བ་དེ་འདྲ་སླེབས་ན་ཡང་ཁོ་མགོ་ན་གི་རེད་ལབ་འདུག་འོ་དེ་འདྲ་ཡིན་ས་རེད། དམིགས་བསལ་གྱི་གཞན་པ་དཀའ་ངལ་གང་ཡང་མི་འདུག་ལ་དུག་དཀའ་ངལ་ཏོག་ཙམ། ཨོ། ལ་དུག་གི་དཀའ་ངལ་ཞིག་འདུག་འོ་ཅི་ནས། ཡེ། ཨེ་འདྲ་ལག་པ་ཆག་ཚ་སེང་ཅིག་ཞིག་ཀུན་ད་འདི་ཚོ་དོན་དུ་ལག་པ་དེ་ཚོ་ཆུ་འདྲ་ངང་ཞིག་གོ་མང་པོ་བྱམས་དེ་ཀྱང་། ལག་པ་འདི་དེ་ཚང་མ་རྒྱབ་ཚང་མ་ཚབ་ཤོར་འོང་ཀྱང་། དེ་འདྲ་སིམ་པ་ཚ་སེང་ཅིག་ཞུ་རོ། ག་རེ་སྤོ་རེ་བསམ་ས། ག་རེ་མེ་ད་ག་ཚང་སྣང་མེད་འདི་དེ་ཡིན་པ། ལག་པ་ཡིན་འདི་ཡིན་འདི་ལག་པ་ཧུ་དེ་ཧུ་སིམ་ཞིག་འདུག་དེ་ཟབ་ར་འགྲོ་སྐྱ་མི་འདྲ། ཚ་བོ། ཚབ་ཤེས་སྐོར་གྱི་འདུག་ལག་པ་གང་ཚ་ཚབ་ཤེས་སྐོར་གྱི་འདུག་ཚེར་མ་ཟ་སྐྱོ་རུ་ལག་པ་གང་ཚ་ཚབ་ཤེས་སྐོར་གྱི། ཚབ་ཚོད་ད་ལྟ་བ་མཐོང་མ་མྱོང་། རི་རྩ་ཆེན་པོ་དེ་འདྲའི་ལ་འོད་ཟེར་མེ་ཟེར་ཚང་མ་དེ་ཀོ་བ་མར་ད། ད་ང་སྤྱིར་བཏང་འདི་རེད། ས་ཆ་དེ་ལ་གའིཌ་ཅིག་འགྲོ་མཉམ་དུ་ལ་གའིཌ་གི་ར། གའིཌ་ཁོ་ར་ཤེས་ཀྱི་མི་འདུག་དང་པོ་ངེད་ལ་ང་ག་བ་ཤེས་ཀྱི་རེད་དེ་བྱང་ཐང་མི་ཤེས་ཀྱི་མི་འདུག་ང་ཚོ་མི་ལྔ་ཡོད་རེད། ད་ཕ་རི་དེ་ལ་ཁེན་འགྲོ་གི་བར་དུ་འགྲོ་རེད། ཨ་ནི་ཕ་ལ་དེ་བ་ལུ་མང་པོ་འཐུ། ད་སང་ཉིན་གནངས་ཉིན་སྐམ། དེ་ད་ད་ལོ་ཡང་དགུན་ཁ། ད་ག་ལེ་གང་འཚམ་འགོར་སོང་། ད་ཆུ་ཚོད་1་དང་ཕྱེད་ཀ་ཞིག་འགོར་སོང་། ཁྱེད་ཚོ་བློ་སེམས་པ་རེད་ཤག་བློ་སེམས་པ་རེད་ཤག་ང་ཚོ་གོང་རེ་གཅིག་རིང་ག་ལ་སྤོས་ནས་བཞག་ཡོད། འདི་ལམ་སྟོན་བྱེད་མཁན་དེ་ར་བེ་འདི་རེད་ཤག་ལྷ་རྒྱལ་ལ་རེད་ཤག་བ་ལུ་མ་རེད་ཤག་ཤིང་འབྲུག་ཤག་རྩྭ་འབྲུག་ཤག་རྩྭ་བ་ལུ་མ་རེད་ཤག་འདི་ནོར་རེ་མི་འདུག་ད་འདི་གཉིས་ཀྱི་དྲི་མ་སྣོམ་ཡིན་ར། དྲི་མ་སྣོམ་དུས་ག་ལ་འདི། དྲི་མ་དེ་སྨན་རྩྭ་འདྲ་བོ་འདུག་ར། ཨ་ནི་ང་མཉམ་དུ་ལ་ངེད་ཀྱི་རྒན་ལགས་ཤིག་སླེབས་ཡོད་རེད། རྒན་ལགས་ཀྱིས་རྒན་ལགས་ཀྱིས་སྐད་ཆ་དྲིས་ཡོད་ར། རྒན་ལགས་ཀྱིས་ནི་འདི་རེད། བྱང་ཐང་ཧེ་ལེ་གི་འདི་འབྲོག་པ་དེ་འདི་རེད། རྒན་ལགས་ཀྱིས་རེད་ལབ་སོང་། ཨ་ནི་ང་འགྲོ་གི། ད་འདི་རྗེས་ལ་རྨོ་མོ་གིས་མ་རེད་ལབ་སོང་། རྨོ་མོ་དང་པད་མ་གཉིས་ཀྱིས་མ་རེད་ལབ་སོང་། འདི་སྐད་ཆ་ཤིང་རེད་ཤག་ལབ། ད་ཁོབ་ལ་བབས་ར་བ། ཡ། དེ་ཟ་ཚོད་ཐུག་པ་གཏོང་དགོས་ར། ང་ཤོག་ཤོག་ད་ཤོག་པི་བཞག་ ཚུར་ཚུར་ཤོག་ཤོག་ཨ་ཚུར་ཤོག་འདི་ཤོག་འདི་འདི་ཤོག་ང་ཚོ་དེ། འདི་ཡོང་། ད་ཁྱོད་འཛག་རེ་འདུག་ག་ད་རིང་སྐྱིད་པོ་ཞེ་པོ་བྱུང་སོང་། དུས་རྒྱུན་ནི་ང་ད་ཕལ་ཆེར་ལོ་ག་ཚོད་རེད། ལོ་20་གི་སྔོན་ལ་ཕལ་ཆེར་ངེད་ཀྱིས་ཐེངས་མ་གཅིག་ཊེ་ཀིང་ལ་འགྲོ་ཡོད་རེད། མཚོ་མོ་རེ་རེ་ལ་ཉི་མ་10། ད་རིང་ད་ཡིན་པ་ཡིན་ན་གངས་འདི་དཔེ་ཌེ་སི་ཊི་ནེ་ཤན་བྱོས་ར་ད་སླེབས་དགོས་ཡ་ཞིག་འདི་ཏག་ཏག་སླེབས་ཐུབ་མ་སོང་། འདི་ལྟ་དཔེ་ཆ་ང་ཚོ་སླེབས་ཐུབ་མ་རེད། གངས་ཀྱི་རྩེ་དེ་ལག་པ་འཆང་བ་བསམ་འདི་འཆང་ཐུབ་མ་སོང་། ཨ་ཙི་མ། སྒྲོལ་མས་ལ་ཉེ་ཁོ་ཞུ་སྒྲོལ་འདུག་ལ་ལྟ་གི་འདུག་གས། སྔོན་པོ་དེ་སྐོར་ཆ་སོང་། སྔོ་ལིང་ལིང་གནས་ནས། ཁུག་གང་ལ་དེ་ཡང་དེ་མ་ལས་རྒྱ་གར་ལ་འགྲོ་མི་ཚང་མ་འགྲོ་ན་འགྲིག་མི་འདུག་ཅི་བྱེད་པའི་ཨོ་གི་ཐོག་དེ་ཕོ་ཁྱོ་རེད། ད་འདི་འདི་འདི་ད་གོམ་འགྲོ་རྒྱབ། གོམ་རྒྱབ་པས། གོམ་ཟེར་ན་མོ་འགྲོ་ཅང་སོ་ད་འགྲོ་ཡ་ར་མ་ས་ད་ད་འགྲོ་འོ་སོང་། ད་ད་མོ་འགྲོ་ཅང་། དེ་འདྲའི་ཅིག་ཁོར་ཡུག་འདི་ཚོ་ད་ཁོར་ཡུག་དཔེ་རྒྱུ་འདུག་ད་ད་རང་ཕོ་ཅི་ལོ། བསམ་ཡུལ་ལས་འདས་པ་རེད། ཕོ་ཅི་ལོ། སུ་གི་སུ་གི། ཡིན་ཡང་ནི་ཨི་མེ་ཇིན་བྱེད་རོགས། སྤང་བྱ་གུ་རི་རི་ཁ་ཤས་བྱེད་རོགས། མི་གི་སྐོར། འགྲམ་འགྲམ་ཚོ་གཉིས་ཀྱི་དེ་བྱེད། མི་སྐོར་ད་མི་སྐོར་སྐོར། མི་སྐོར་སྐོར། ད་ད་ད་ར་བེད་ཁོ་རང་། མི་དེ་བྱེད་ཀྱི་མེད། འོ་དེ་ཨེ་ད་འོ་བསམ་སོང་ད་ང་དེ་བྱེད། འོ་དེ་ད་འོ་དེ་ཁོར་ཡུག་དེ་ལ་ད། ད་ཟེར། ངས་ལྟ་དུས་སྐབས་ད་འུ་མགོ་ནས་མི་དཀར་པོ་གཅིག་དང་ནག་པོ་གཅིག་ང་ཡིན་གསུམ། གཤམ་ན་འདུག་དེ་སོང་ཟེར་དེ་མོ་ཊ་བཏང་ཡིན། འོ་དེ། ད་དེ་རིང་ག་རེ་ཡིན་ན་མིན་ན་དཀོན་མཆོག་གསུམ་ཨ་ཡེ་འཛིན་པ་གི་ནས་མི་སྔོན་པོ་ཞིག་འདུག་ས་ཡང་དེ་འགྲོ་མཉམ་ཞིག་འདུག་ས། ཨ་ཡེ་ནི་སྔོན་པོ་ཁོ་ནི་དཀོན་མཆོག་གསུམ་བློ་གཏད་པ་རེད་ཤག་ད་ཅི་ནི་ཁོས་ད་མེད་ས་ད་ཅི་ཨ་མ་ཀ་དེ་རིང་ཕྱེད་ཀ་འཛག་ཐུབ་མ་སོང་ས་དེ། ཁེམ་པ་ཏོག་ཙམ་ཡོད་ས་རེད་པ། ཁེམ་པ་འདོད། ད་ནི་ཁོ་ཚོ་རུ་སྐྱོད་དེ་ཅི་རེད་ཟེར་པ། ཨ་ནི། ཁོ་གཡག་རྒན། གཡག་རྒན། ཁྱོད་ཁྱོད། ང་ཚོ་གཞིས་ཆགས་གཡག་རྒན་མེད་དྲི་མ་ཞིམ་པོ་འདུག་ཞིང་ཁ་ནང་ལ་ཞུས་དོ། འོ་དེ་ཁེམ་པ་དཀར་པོ་དེ་རེད། ཁེམ་པ་དཀར་པོ་དེ་གཞིས་ཆགས་ལ་དྲི་མ་རོགས་རོགས་འདུག་དཔེ་ན་རོགས་འདུག་འོ་ཁེ་དེ་ཁེམ་པ་ཡང་ས་རིགས་མ་སོང་དུ་ས་རྒྱ་མཐོན་པོ་ལ་རེད། དྲི་མ་ང་ཚོ་ད་ཅི་ཁེམ་པ་དང་གཉིས་ཐུག་དཀར་དང་གསུམ་དེ་ནས་རིགས། ས་ཡི་ནང་ན་རིགས་མཐོ་དུ་རིགས་མཐོན་པོ་ལ་རྩ་ཁྲག་གཡའ་ཁྲག་གར་ཆུང་སྐྱེ་འགྲོ། ཅོ་ཅོ་གཡང་ག་ས་རྡ་རམ་ས་ལ་ནས་ཕེབས་འོང་བ་དེ་སྙིང་ཐག་པ་ནས་ད་པས་ང་ཅིག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་ཅིག་གི་ད་ཕྱག་རོགས་མང་པོ་ཅིག་གྲོགས་པོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལམ་ཁ་ལབ་ནི། པ་མ་ཅིག་ཐུགས་རྗེ་ཆེ་དགའ་ཚོར་བྱུང་སྙིང་ཐག་པ་ནས། ཚེ་བརྟན་ཕེབས་ནི། ཚེ་བརྟན་ཡ། བཀྲ་ཤིས་བདེ་ལེགས། ད་འདི་པ་ཡིན་ན་ཡང་ག་རི་ས་ཨ་འདྲ་ན་ཕར་རེ་ཚུར་རེ་རེ་པའི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ན་ཡིན་པ་མ་ལྷ་མོ་ན་ད་འདི་ཡབ་ཅིག་ལ་པའི་ཐུགས་རྗེ་ཆེ། ཞབས་ཕྱི་གོ། ཡ་ཐུགས་རྗེ་གནང་ཐུགས་རྗེ་གནང་ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་བཀའ་དྲིན་ཆེ་སོང་སྐྱིད་པོ་ཞེ་པོ་བྱུང་སོང་། ད་ང་ཚོ་དེ་རི་གང་ཚ་འདུག་བྱས་ནས་ད་འདུག་བྱས་ནས། ད་ང་ཚོ་འདུག་ཟེར་ནས་བློ་བསྟན་པ་ལགས་ཀྱིས་སྟར་ཀ་རྒྱུག་ཡིན་ས་ད་དེ་རིང་ད་ག་འདྲ་རྒྱུག་འདུག་ལྟ་ཡ་རེད། འདི་འདི་འདི་འདི། རང་ལོ་700་ཟེར་ཟེར་དེ་ག་བ་ཟིན་དགོས། སེམས་ཁྲལ་བྱེད་དགོས། ཟིན་འདུག་ཟེར། ངས་སེམས་འདུག་དེ་མི་ཚེ་དངོས་གནས་ཟིན་འདུག་ཨེག་དམ་ཟིན་འདུག་ཁང་པ་དང་ད་ཡ། འོ་རེད། ཨེ་ཡང་ཁ་ཆོད་ད། སྐོར་ར་སྐོར་ར་རྒྱབ་སྐོར་ར། རེད་རེད་ཅོ་ཅོ་ཕངས་སོང་། འདི་ཤོག་འདི་ཤོག་འདི་ཤོག་ཚང་མ་པར་མཉམ་ཐེབས་འགྲོ། འདི་ཤོག་འགྲིག་ཤག་ཁྱུང་གི་ད་ ཨ་ཞང་ཀརྨ་བསྡད་ས་ལ་ད་ང་ཚོ་ཐུག་བྱས་སླེབས་ཡིན་ར། ད་ཕལ་ཆེར་འདི་བྱས་ལ་ཡར་ལ་འཛེག་དགོས་འདུག་ཀེམ་པར་ནང་སླེབས་ད་དཔེ་ལོ་སྟེ་པ་ཅིག་ལ་དེ་ག་འདྲ་སླེབས། ཀེམ་པར་གྱི་ཚོར་བ་དེ་ག་འདྲ་བྱུང་། འདི་བམ་པིང་དེ་ག་འདྲ་བྱུང་། བམ་པིང་། འཇམ་པིང་བམ་པིང་ག་འདྲ་ག་འདྲ་བྱུང་སོང་། གཟུགས་པོ་ཚང་མ་ཆ་རྒྱག་ར་ག་འདྲ་བྱས་འདུག་ད། རི་ཇི་ལྟར་ག་བ་འཛེག་ཐུབ་རེད་དེ་ལ། དང་པོ་ངེད་ལ་འདི་ཆ་འདུག་ཨེང་གལ་ཚང་མ། ལོག་ལོག་ཆ་རུ་བྱས་བྱས་ལག་པ་ག་བ་ཚང་མ། དེ་ཚོ་ཐར་མེད་བར་དུ་དུ་སྐོར་རྒྱབ་སོང་། ཨ་ལ། ད་ཅི་ཤེས། བེ་ཨ། བེ་ཨ་རོ། ལམ་ཁ་གཞན་དེ་འདྲ་འདྲ་ནི་ནི་ཅིག་སོང་། འདི་ཚོ་འདྲ་བོར་གོམ་པ་རྒྱབ་ན་ག་ཚོད་འགོར་གི་རེད། མཚོ་གངས་ཚ་སྐོར་རྒྱབ་ན། ཆུ་ཚོད་2། ཆུ་ཚོད་2་དང་། རེད་ཆུ་ཚོད་2། དེ་ལྟར་སྐོར་སྐོར། ཨ་ལེ། གོམ་པ་རྒྱབ་ན། ཨ་ལ་ཉིན་གང་ཁོ་རང་ཚོ་དེ་གི་ནང་ཆུ་ཚོད་ག་ཚོད་ཐོན། མོ་ཊ་ནང་ལ་ཆུ་ཚོད་1་ཐོན་འགོར་སོང་ད། སོང་གི། འགོར་སོང་། ཡ་རང་ཚོ། ཨ་ལེ། གོམ་པ་རྒྱབ་ན་ད། དེ་ཅི་ཉིན་གང་འགོར། འོ་དེ་སྐོར་13་ཐེབས་ན་གངས་རིན་པོ་ཆེ་སྐོར་གཅིག་རེད་ལ་ད། རེད་དེ། ད་རྒྱབ་ཆུ་ཚོད་13། ཁོ་ཚོ་13་མང་པོ་ཞིག་གོ་ཧོག་ཆགས། ཆུ་འཐུང་ཆུ་ཡོད་དང་འདི་ན། ང་ཆུ་དེ་ང་རང་ཆུ། ཆུ་གཅིག་གོ་སོང་། ད་དེ་རིང་མཚོ་བར་ནང་རེད། ད་ལྟ་འདི་མིང་ལ་དོ་པོ་དམར་པོ་ཟེར་རེད། ཉིན་ཅོ་ཅོ་གི་ནང་རེད། འབྲོག་པ་ཟེར་མཁན་དེ་ཅིག་ས་རེ་རེ་ཐད་ནས་དེ་སེམས་ཅན་ལ་རྩྭ་ཁ་ཡག་ག་ཆུ་ཁ་ཡག་ག་རེད་ཟེར་ཆགས་ཐད་ན། ཨ་ནི་ས་གཅིག་གཅིག་དང་རྫོགས་འགྲོ་ཡག་དེ་དེ་རིང་གནས་སྟངས་འོ་དུ་ཁ་རེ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 ་ད་འགྲོ་ཡོད་རེད། རེད་རེད་རེད། ད་འདི་མཚོ་གཉིས་ཀྱི་འགྲེལ་བཤད་འདི་ཅིག་ཡང་བསྐྱར་སྒོ་ནས་ཅིག་བརྒྱབ་བཞག་ན། ལགས་སོ། འདི་མཚོ་དེ་ནི་མཚོ་བྱང་མ་ཟེར་རེད། ཨ་ནི་ད་འདི་མཚོ་ཡང་དེ་ག་རེ་ཟེར་ན་འདི་མཚོ་དེ་ལྷ་མཚོ་ཟེར་གི་ཡོད་རེད། ལྷ་མཚོ་དེ་ཅི་ལ་ཐོགས་རེད་ཟེར་ན་སྔོན་མ་གི་རྒན་རབས་ཀྱི་ཐོག་ལ་ལབ་པའི་འདུག་ཅི་ལ་ཟེར་ན་འདི་མཚོ་གཅིག་དེ་དུག་མཚོ་ཕ་ལོང་བ་མཚོ་ལྷོ་མ་དེ་དུག་མཚོ་འདི། མཚོ་བཙུགས་ཟེར་གི་དེ་བྱང་མ་དེ་ལྷ་མཚོ་ཐོགས་དགོས་ཡག་གི་རྒྱུ་མཚན་དེ་གང་ལ་ཐོགས་ཟེར་ཨི་བི་མེན་གྱི་ཐོག་ལ་མཚོ་གཉིས་བྱུང་བ་རེད། འདི་ནང་ལ་འདི་ལ་མཚོ་ལུག་དང་ནོར་དང་མཚོ་གཡག་དང་ལུག་གཡག་གཏེར་ནོར་མང་པོ་ཞེ་པོ་ཅིག་ཐོན་ནས་ཡོད་དུས་ག་ལ་འདི་ལ་ལྷ་མཚོ་ཐོགས་དགོས་ཡག་གི་འདི་རེད། ཨ་ནི་ཕ་བོང་གི་དུག་མཚོ་ཟེར་དགོས་ཡག་གི་ཐོགས་དགོས་ཡག་དེ་དངོས་གནས་ཁོ་རང་ཕ་ཕྱོགས་དེ་ན་སྒལ་པ་མི་མང་པོ་སྒལ་གཡོག་ལ་ཤོར་བ་དང་དེ་ནི་ཆུ་དེ། ཚ་ཁུ་ཡོད་ཀྱོག་ལ་བ་ཟ་བྱས་དེ་ལ་ཕོག་ཡག་དང་དེ་ཡིན་དུས་སྐབས་ལ་དེ་འདི་མཚོ་ཕ་ལྷོ་མ་དེ་དུག་མཚོ་སུ་ཐོགས་ཡག་གི་རྒྱུ་མཚན་གོ་དེ་འདྲ་ཞིག་ག་ནས་ཐོགས་པ་རེད། འདི་ཕུ་དེ་ནས་མཚོ་ཞིག་ཡོད་རེད། ཤུ་ཁྱུ་ཟེར་རེད། ཤུ་ཁྱུ་ཆུ་དེ་མཚོ་སྨྱུག་ཁོག་ལ་འགྲོ་གི་རེད། རྩ་བའི་ཅི་ཡོད་དེ་མིན་འདི་མཚོ་ཡི་གཏིང་དེ། སྟག་ལུང་ཟེར་ཟེར་ལུང་པ་དེ་འདོན་གི་རེད། འདི་ལུང་མ་དེ་ལུང་མ་སྟག་ལུང་ཟེར་ཡ་དེ་སྔོན་མ། བསྐལ་པ་ཆགས་འོང་དུས་སྐབས་ལ། ཨ་ནི་འདི་ལུང་པ་དེ་སྤང་དང་དེ་འདྲའི་ཁར་རྐྱང་བྱས། ཨ་ནི་འབྲུག་མོ་ཟེར་མཁན་དེ་ཨ་བྲ་དང་འདི་འདྲའི་གི་ཡུལ་ལ་བྱས་ཐད་བཏང་དུས་སྐབས་ལ་ཧོར་གྱི་ས་ཆ་ཡིན་དུས་སྐབས་འདི་རིགས་གནས་སྟངས་ཆགས་པ་མཇུག་ལ་ག་རེ་བྱས་ནས་བོད་སྔོན་ལ་མོ་ལོག་འབྲུག་མོ་དེ་ན་གེ་སར་རྒྱལ་པོ་གིས་འདི་སྟག་ལུང་ཟེར་མཁན་ལུང་པ་དེ་སྤང་ལུང་དེ་ན། ཁོང་གིས་ཅིག་རྫུ་འཕྲུལ་སྐྱེས་དང་མཐུ་ནུས་པ་བཏང་དང་ལུང་པ་དེ་སྤང་ལུང་མེད་པ་ཆགས་ཐལ་ལུང་འདྲ་ཅིག་གྱུར་སོང་དུས་ག་ལ་ཨེ་ནི་འབྲུག་མོ་བོད་ལ་ལོག་དགོས་ཡག་གི་གནས་སྟངས་དེ་འདྲ་ཆགས་པ་རེད་ཟེར་ཡ་ཅིག་ད་མཐོན་པོ་བྱང་ཐང་ས་ཁག་དགུ་ལ་དྭགས་ཀྱི་ནང་ན་ཁྱུང་ལྡིང་ཟེར་ཡ་དེ་མཐོ་གཡོག་ཁྱུང་ཟེར་ཡ་དེ་དཔེ་མི་སྲིད་ཀྱི་འདི་ལུང་པ་དེ་མཐའ་དེ་སྤོ་ར་སྒོར་སྒོར་ཅིག་བསྐོར་དགོས་པ་དང་ཨེ་ནི་འདི་ལ་ལྡིང་ཟེར་ཡ་དེ་ལུང་པ་སྤུ་རིའི་ནང་ན་མཐོ་གཡོག་ཡིན་པའི་ཆ་ནས་ཨེ་ནི་ཁྱུང་ལྡིང་ཐོགས་དགོས་ཡག་གི་དེ་འདྲ་ཆགས་རེད། དགུན་ཁ་ད་དེ་ལ་སེམས་ཅན་བྱ་བྱིའུ་ཆགས་ཀྱི་མ་རེད། ག་རེ་ཟེར་ན་ག་འབབ་ཅིག་སེམས་ཅན་ནོར་དང་གཡག་དེ་བ་རེ་རེ་གཉིས་རེ་པ་སེམས་ཅན་འཁྱག་རིགས་དེ་འདྲ་ལ་དོ་མཁན་གྱི་ནོར་རེ་རེ་གཉིས་རེ་གསུམ་རེ་དང་ནོར་རྒྱབ་གཡག་རེ་དོ་གི་རེད་མ་འདི་དེ་ལ་སེམས་ཅན་གཅིག་དོ་མཁན་ཡོད་མ་རེད། ཤུ་ཁྱུ་གི་ཚུར་ལོག་གི་གཟི་ཁྲི་ཟེར་ཟིག་སྐོར་ལ་འཛེག་གི་ཡིན་ལབ་ཡོད་རེད། འདི་ནས་བཏང་ནས་གཟི་ཁྲི་གི་སྒོ་ནས་བཏང་ནས་ཨེ་ནི་ཕ་བོང་གི་ལུང་པ། བོད་ཀྱི་ས་ཆ་སྤུ་ར་མཐོང་གི་རེད། ཅི་ལ་ཟེར་ན་ཁོ་འདི་ས་ཆ་དེ་དེ་ཡིན་དུས་སྐབས་ལ་མཐོན་པོ་འོ་དུས་སྐབས་ལ་ཨེ་ནི་ས་ཡི་རི་རྩེ་ཡི་རིགས་མ་གཏོགས་ཡང་ས་ཆ་ཁོ་རང་སྤུ་ར་མཐོང་གི་མ་རེད། ཨེ་ནི་ཕ་ཡུལ་གྱི་རི་སྤུ་ར་མཐོང་གི་རེད། འོ་དེ་སྐོར། མང་པོ་བསྐོར་ཚར་ཡིན་ཟེར་ད་དུང་སྐོར་རྫོགས་འགྲོ་གི་ད། ཨ་ཉག་གཅིག་གཅིག་ཕུག་རེད་ཡན་ཕུག་མེད། རེད། གཅིག་གཅིག་ཕུག་སོང་། ཨོ་ད། ད་སྐྱིད་པོ་རེད་ཤག་དངོས་གནས་འབྲོག་པ་གུར་སྐྱིད་མདོག་ཁ་ཤས་འདུག་དེ་ཡང་དམིགས་བསལ་ཡིན་ས་རེད་ད་དམག་མི་གུར། དེ་ཆར་པ་དཔེ་མི་སྲིད་ཁོག་པོ་རེད། འོ་རང་འདི་ཅུང་ཟད་མི་གནང་བ་རེད་འདི་ཅི་ཟེར། རྒྱ་གར་གཞུང་གི་ཡུ་ཊུབ་ཨ་རེད། རེད། ཆུ་ཚོད་4་ནས་ཚོགས་ཏེ་4་པ་ནས་ཚོགས་ཏེ། དེ་ཡང་འཕྲོ་ཆེན་ལ་ཡང་ས་ཆུ་རེད་དོ། འདི་དགོས་རེད་དེ་ལོ་ག་ས་ཆུ་ཁུ་དེ། ད་ཚོགས་ལོ་སོང་ཁོ་རང་ཚུགས་ཡིན་སྲིད། ད་ནང་མ་ཡག་མ་གང་མི་འདུག་ནང་མ་ཅི་ནང་ཡག་མ་ད་ཁོ་རང་བཏང་ལོ་སོང་སྐྱེ་སྲིད་ཨི་རེད། ཨི་ཁོ་ཨི་ཐེར་ཟེར། ཨི་ཐེར་ཕང་ཟེར་ཡང་ན་ཏིང། དེང་སང་མ་ལ་རེད་ན་འོང་མི་འདུག་ཕྱིར། མ་ལོ། ཨོ་ཨ་ཁུ་བྱམས་པ་ལོ་ཡེ། བྱམས་པའི་སྒྲོལ་མ་ལོ་ཡེ། རྟ་ལ་ཅང་ཤེས་ལོ་ཡེ། སྒ་ལ་གསེར་སྒ་ཡོ་ཡ་ལོ་ལོ་སྒྲོལ་མ་ལོ། ད་ཡང་ག་གཙོ་བོ་གི་གྲོགས་པོ་གྲོགས་ཚོགས་ཚང་མ་འདི་ལ་ཕེབས་པ་ལ་ཐུགས་རྗེ་ཆེ། རང་ལ་ཟེར་ན་ད་ས་ཐག་རིང་པོ་དང་ས་རིང་པོ་དང་དཔེ་མི་སྲིད་དཀའ་ལས་འདུག་ད་ཡིན་ན་མི་ཟེར་མཁན་དེ། ཡུན་རིང་པོ་ཞིག་ཁ་ལ་མ་ཐུག་པ་ལ། ཉེ་རང་སྤུན་ཀྱག་ཚང་མ་དགའ་ཚོར་ཆེན་པོ་བྱུང་། དེ་ལས་གྲོགས་པོ་ཚང་མ། བཀྲ་ཤིས་དོན་འགྲུབ་བྱ་བ་ལམ་འགྲོ་འོང་བའི་སྨོན་ལམ། ཡང་ཡང་ཡང་མཇལ་ལི་སྨོན་ལམ། ཨ་ནི་གྲོགས་པོ་ལྷ་རྒྱལ་ཕ་མེས་ཀྱི་ཐོག་ལ་གྲོགས་མཆོག་བུ་རྒྱུད་ཀྱི་ཐོག་ལ་གྲོགས་མཆོག་བཀྲ་ཤིས་ལྷུན་གྲུབ་འོང་བའི་སྨོན་ལམ། ཐུགས་རྗེ་གནང་། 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 དགུན་ནི་ཁ་གསུམ་ཆུང་ངུར་སྐྱིད་སོང་གི་ལོ། གསུམ་ཆུང་ངུ་ཉི་མ་དྲོ་སོང་གི་ལོ། ཡ་ལོ་ལོ་སྒྲོལ་མ་ལོ། ཨོ་ཨ་ཁུ་བྱམས་པ་ཡོ་ཡེ། བྱམས་པའི་སྒྲོལ་མ་ཡོ་ཡེ། རྟ་ལ་ཅང་ཤེས་ཡོ་ཡེ། སྒ་ལ་གསེར་སྒ་ཡོ་ཡ་ལོ་ལོ་སྒྲོལ་མ་ལོ། དེ་ཡ་རང་ང་ཚོ་འཛོམས་སོང་གི་ལོ། འཛོམས་པའི་སྐལ་བ་ལྡན་སོང་གི་ལོ། ཡ་ལོ་ལོ་སྒྲོལ་མ་ལོ། ཨོ་ཨ་ཁུ་བྱམས་པ་ལོ་ཡེ། བྱམས་པའི་སྒྲོལ་མ་ལོ་ཡེ། རྟ་ལ་ཅང་ཤེས་ལོ་ཡེ། སྒ་ལ་གསེར་སྒ་ལོ་ཡ་ལོ་ལོ་སྒྲོལ་མ་ལོ། ཨོ་ཨ་ཁུ་བྱམས་པ་ལོ་ཡེ། བྱམས་པའི་སྒྲོལ་མ་ལོ་ཡེ། རྟ་ལ་ཅང་ཤེས་